ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཞིག་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཐོན་པ་གཅིག་ཆི་རེད་ཟེར་ཙམ་པ་ད། དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་དྲུང་ཆེ་འདིར་རྩ་དགོངས་ཞུས་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་དྲུང་ཆེ་ཡང་ན་བདེ་སྲུང་བློན་ཆེན་འདི་རྩ་དགོངས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་གི་མིང་ལ་ཇོན་ཧི་ལེ་ལབ་ནས་འདི་འདྲ་ཅིག་ལབ་འདུག་མགོ་ལ་ཐོག་ལ་སྐྲ་མེད་འཇོག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་ལོ་ད་50་དེ་འདྲ་གི་ཡིན་ཡོད་འདྲ། 50 60་ཡིན་ཡོད་འདྲ་མེད་འགྲོ་བསམ་བསམ་ཅིག་ད་ཁོ་ཨ་ནི་ཅིག་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་གི་བློན་ཆེན་ཡང་ན་བདེ་སྲུང་གི་དྲུང་ཆེ་གི་ལས་གནས་ནས་དགོངས་པ་ཞུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དགོངས་པ་ཞུ་དགོས་ཀྱི་རྒྱུ་མཚན་དང་དེ་གི་ཤུགས་རྐྱེན་འདྲ་དེ་ག་རེ་འདྲ་ཅིག་ཡོད་རེད་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་འདྲ་ཡིན་ན། ད་ཁོ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་བློན་ཆེན་ཡང་ན་དྲུང་ཆེན་རེད་ཚར་དུས། དེ་ནས་ད་ལྟ་དབྱིན་ཇི་གི་སྲིད་གཞུང་གཞུང་འཛིན་ཚོགས་པ་དེ་འདྲ་ཡིན་ན། ད་ལྟ་ཁོ་སི་ཊར་མོ་ལབ་ཡ་འདིའི་སྲིད་བློན་འདི་གི་ཕྱོགས་གཏོགས་རེད་འདུག་ད་ཁོ་གཉིས་བར་ལ་ཧ་ཅང་གི་ཡུན་རིང་པོ་སོང་བའི་གི་རྩོད་གཞི་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད་འདུག་ད་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། གནད་དོན་གཙོ་བོ་དེ་ད་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་གི་གནད་དོན་དང་འབྲེལ་བའི་ཐོག་བདེ་སྲུང་གནད་དོན་གཙོ་བོ་དེ་འདྲ་ཡིན་ན། བདེ་སྲུང་ཡག་པོ་ཡོང་ཡག་གི་ཆེད་དུ་ད་དེ་ལ་འགྲོ་སོང་གཏོང་རྒྱུ་དང་འབྲེལ་བའི་ཐོག་ནས། དེ་ནས་རྩོད་གཞི་ཧ་ཅང་ཆེན་པོ་དེ་ཡུན་རིང་པོ་ཞེ་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་ཡུན་རིང་པོ་ཞིག་བྱུང་དུས། དེ་ནས་མཐའ་མ་དེ་ལ་ད་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་རང་རྩ་དགོངས་ཞུ་རྒྱུ་གི་ཨ་ནི་ཅིག་གནས་ཚུལ་དེ་བྱུང་བ། དེ་རྩ་དགོངས་ཞུ་བའི་གི་ཡི་གེ་ནང་ལོགས་ཡིན་ན། ཁོ་གི་གཙོ་བོ་དགག་པ་རྒྱག་རྒྱུ་དེ་འདྲ་ཡིན་ན། དབྱིན་ཇིའི་སྲིད་གཞུང་གི་ད་ང་ཚོ་བོད་སྐད་ནང་ལ་ནོར་སྲིད་ལྷན་ཁང་འདྲ་ལབ་བསྡད་གི་འདུག་ཊེ་ཤ་རི་ལབ་ཡ། ད་འཛམ་གླིང་ནང་གི་རྒྱལ་ཁབ་སུ་ཡིན་ན་དེ་གི་དཔལ་འབྱོར་དང་གཙོ་བོ་འབྲེལ་བའི་གི་ལས་ཀ་བྱེད་བསྡད་མཁན་གི་ཁོ་རང་ཚོ་གི་རྒྱལ་ཁབ་གི་ད་ལྷན་ཁང་ཡོད་བསྡད་པ་དེ་ལ་ནོར་སྲིད་ལྷན་ཁང་ཟེར། ཊེ་ཤ་རི་ལབ་ནས་ད་དེ་འདྲ་ཅིག་ལབ་བསྡད་གི་འདུག་འོ་དེ་ལ་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ལ་སྐྱོན་བརྗོད་བྱས་ཡོད་པ་དེ་ག་རེ་ག་ལ་སྐྱོན་བརྗོད་བྱས་པ་ཅིག་ཆགས་ཡོང་འདུག་ཟེར་ཙམ་པ། ད་དབྱིན་ཇི་གི་ནོར་སྲིད་ལྷན་ཁང་འདི་གི་དབྱིན་ཇི་སྲིད་གཞུང་གི་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་གི་བདེ་སྲུང་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་འགྲོ་སོང་གཏོང་རྒྱུ་དེ་འདང་ངེས་བྱས་པ་ཅིག་མེད་པ། དེ་ནས་འདང་ངེས་བྱས་པ་འགྲོ་སོང་གཏོང་རྒྱུ་ལ་ཁས་ལེན་བྱེད་ཀྱི་མེད་པའི་གི་དེ་འདྲའི་ཁོ་གི་ཡི་གེ་ནང་ལོགས་སྐྱོན་བརྗོད་བྲིས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་གི་གཙོ་བོ་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ཁོ་གི་གཙོ་བོ་བཤད་རྒྱུ་ཕྱི་ལོ་2030་ཐམ་པ་ལོ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་གི་འགྲོ་སོང་GDP་ལབ་ཡ་འདི་འདྲ་ཡིན་ན། ཨ་ནི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་3་ཐམ་པ་གཏོང་རྒྱུ་ལས་ཁོ་རང་གི་ད་ཡར་ལ་ཅི་ཟེར་གི་རེད་གོ་ཅིག་རེ་སྐུལ། ཡང་ན་ཁོ་རང་གི་དགོས་འདུན་བཏོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དབྱིན་ཇིའི་རྒྱལ་ཁབ་ད་ལྟ་སྲིད་གཞུང་གི་ཡིན་ན་དེ་ངོས་ལེན་མ་བྱས་པ་མ་ཟད། ཨ་ནི་ད་ལྟ་ཁོ་རང་ཚོ་གི་འགྲོ་སོང་གཏོང་བསྡད་པ་དེ་ཨ་ནི་ཅི་ཟེར་གི་རེད་གོ་ཅིག་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་GDP་ལབ་ཡ་དེ་བརྒྱ་ཆ་ནང་བཤད་པ་བརྒྱ་ཆ་2.3་ཙམ་གཏོང་གི་ཡོད་པ་དེ་འདྲའི་གནས་ཚུལ་འདུག་དེ་ཁོ་རང་ཚོ་གི་འཆར་གཞི་ཟེར་ཡོང་དུས་ཙམ་པ་ད་ལྟ་སི་ཊར་མོ་ལབ་ཡ་འདི་གི་སྲིད་གཞུང་ཆགས་ན་ལ་མི་རེད། དེ་ཙམ་པ་འདི་གི་ཕྱི་ལོ་2030་ཐམ་པ་ལོ་ལ་འགྲོ་སོང་གཏོང་རྒྱུ་དེ་GDP་ནི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་2.68་ཙམ་གཏོང་ཡ་གཏོང་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་བ། ཕྱི་ལོ་2030་ཐམ་པ་ལོ་ལ་དེ་འདྲ་གི་འཆར་གཞི་ཡོད་པ་འདུག་ད་ཁོ་གི་ད་ལྟ་གི་ཇོན་ཧི་ལེ་ལབ་ཡ་འདི་གི་འདི་འགྲིག་གི་མི་འདུག་དེ་འདང་གི་མི་འདུག་ཉུང་དྲགས་ཤག་ཟེར། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ལོ་2020་མ་རེད་གོ་ཕྱི་ལོ་2030་ཐམ་པ་ལོ་ལ་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་གི་འགྲོ་སོང་དེ་འདྲ་ཡིན་ན་GDP་ལབ་ཡ་འདི་ངེས་པར་དུ་ཨ་ནི་བརྒྱ་ཆ་100་ནས་ད་བརྒྱ་ཆ་3་ངེས་པར་དུ་ཅི་ཟེར་གི་རེད་གོ་ཅིག་འགྲོ་སོང་གཏོང་རྒྱུ་བྱེད་དགོས་ཡོད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་རྩོད་གཞི་སྐྱོ་བོ་ཐུག་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཡིན་དུས་ཨ་ནི་ཁོ་གི་སྐྱོན་བརྗོད་ནང་ལོགས་ད་དེ་ད་ལྟ་སྲིད་གཞུང་གི་ངོས་ལེན་མ་བྱས་པ་དེ་ངོས་ལེན་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་རང་ད་རྩ་དགོངས་ཞུས་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཁོ་གི་དགོས་འདུན་བཏོན་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད་འདུག་ཟེར་དུས་ཙམ་པ་ད་གཙོ་བོ་དེ་ཨ་ནི་ཅིག་ཤེས་པའི་ཆ་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་བདེ་སྲུང་དང་འབྲེལ་བའི་ཁོ་རང་ཚོ་འགྲོ་སོང་གཏོང་རྒྱུ་གི་ད་དམིགས་བསལ་གྱི་དུས་ཚོད་དེ་འདྲ་ཅིག་ཡོད་ས་རེད། ད་དུས་ཚོད་དེ་རྦད་དེ་ཤི་དྲགས་ནས་རྗེས་ལུས་ཐེབས་ཀྱི་ཟེར་ཡ་ཅིག་རེད་བ། Defense Investment Plan་ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་རྗེས་ལུས་ཐེབས་ནས་ཨ་ནི་དུས་ཚོད་ཏག་ཏག་ལ་ཕེབས་མ་ཐུབ་པ། ད་དེ་འདྲ་གི་གནས་ཚུལ་འགའ་ཐད་དེ་ནས་གཙོ་བོ་དེ་རྩོད་ལེན་ཞུ་རྒྱུ་འདི་འདྲ་དེ་རེད་འབྲེལ་བའི་གི་གནས་ཚུལ་རེད་ཡོང་དུས། དེ་དེ་ལ་འགྲོ་སོང་གཏོང་རྒྱུ་གི་རྗེས་ལུས་སྤྲང་མོ་ཐེབས་ཡོང་དུས། ད་དེའི་གི་ཨ་ནི་ཀྱི་རྗེས་ལུས་ཆི་ཙམ་ཞིག་ཐེབས་ན་དེ་ཙམ་གི་ཨ་ནི་དབྱིན་ཇིའི་རྒྱལ་ཁབ་ལ་རང་བཞིན་གྱི་ཉེན་ཁ་ཇེ་ཆེ་ཅིག་འགྲོ་གི་ཡོད་ཚུལ་ཁོ་རང་གིས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ཁོ་རང་གིས་བཤད་པའི་གི་ཉེན་ཁ་ཆེ་ཟེར་གི་རེད་གོ་ཆེ་ཤོས་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་གི་ཉེན་ཁ་གི་ཐོག་ལ་ད་ཉིན་རེ་ཉིན་རེ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲའི་གི་ཁོ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་ལྟ་ནང་ལོགས་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་རྒྱལ་ཡོངས་ཀྱི་བདེ་སྲུང་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་དེ་རྒྱལ་ཁབ་ནང་ཁུལ་ཙམ་མ་ཡིན་པར་རྒྱལ་ཁབ་གཞན་པ་ཕྱི་མ་དེ་ཚོ་གི་ཅིག་ཉེན་ཁ་བཟོ་རྒྱུ་དམག་རྒྱབ་རྒྱུ་དང་དེ་གསང་བ་ལས་ཁུངས་དང་དེ་འདྲ་གི་ཐོག་ནས་National Security་ལོ་ཡ། དེ་ཡིན་ཙམ་པ་ད་དེ་འདྲའི་ཉི་མ་རེ་རེ་ནས་ཉི་མ་རེ་རེ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཧ་ཅང་གི་ཚབས་ཇེ་ཆེ་འགྲོ་གི་ཡོད་པ། ལྷག་པར་དུ་ཆི་ཟེར་དགོས་ཀྱི་དབྱིན་ཇིའི་རྒྱལ་ཁབ་ཀྱི་གནད་ཡོད་ཀྱི་མི་སྣ་དང་། དེ་མིན་གྱི་ཉི་མ་ཁ་ཤས་གོང་ལ་ངས་བརྙན་ཐུང་ཅིག་བཟོས་པ་དེ་ཆི་རེད་ཟེར་དུས་ཙམ་པ་དབྱིན་ཇི་གི་ད་ལྟ་གི་སྲིད་བློན་སི་ཊར་མོ་ལོ་ཡ་འདི་གི་འགན་འཁུར་ཁོ་རང་ཡར་མར་འགྲོ་ས་གི་རླངས་འཁོར་དེ་འདྲ་གི་འོག་ལ་ཨ་ནི་ཅིག་འཕྲུལ་ཆས་དེ་འདྲ་བསྒར་བཅུག་དེ་བཞིན་གྱི་ཧ་ཅང་གི་གནད་འགག་ཆེ་བའི་ཁོ་རང་ཚོ་ཕན་ཚུན་ཚོགས་འདུ་བྱེད་ས་གི་ཁང་པ་དེ་འདྲ་ནང་ལོགས་ལ་ཨ་ནི་ཅིག་མཉེན་ཆས་བསྒར་ཡོད་ཅིག་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་འོག་ནས་བྱུང་ཡོད་པའི་གི་ར་སྤྲོད་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ད་དེ་ཚོ་མངོན་གསལ་མེད་པའི་གི་ཤེས་རྟོགས་བྱུང་བའི་གི་གསང་བའི་གི་ལས་ཀ་བྱས་བསྡད་པའི་གི་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རྐུ་མ་རྒྱག་རྒྱུ་དང་ཉམས་ཞིབ་བྱེད་རྒྱུ་ཟེར་གྱི་རེད་བ། ཐད་ཀར་ཨ་ནི་དེ་ལ་ཅིག་ད་ག་རེ་ལབ་དགོས་རེད། གནོད་སྐྱོན་ཆེན་པོ་ཡོང་རྒྱུ་དེ་འདྲ་གི་མ་ཡིན་པ་ཡིན་ན་ཀྱང་ག་ལེ་ག་ལེ་དེ་ཚོ་གི་འཆར་གཞི་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་རྐུ་མ་བརྒྱབ་པའི་ཐོག་ནས་དེ་ནས་མགོ་སྐོར་གཏོང་རྒྱུ་ད་ལྟ་དེ་འདྲ་གི་གནས་ཚུལ་མང་པོ་བྱུང་རྒྱུ་གི་གསང་བའི་གི་མྱུལ་ཞིབ་གི་འོག་ནས་ཉེན་ཁ་ཆེན་པོ་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་མ་ཡིན་པ་གི་ད་ལྟ་ཁོ་རང་གི་ཨ་ནི་བདེ་སྲུང་དང་འབྲེལ་བའི་གི་འགྲོ་སོང་དེ་འདྲ་བཏང་དགོས་འདུག་ཟེར་ཡ་དེ་གཙོ་བོ་དེ་ཕྱི་ནས་ཐད་ཀར་དམག་འཁྲུག་རྒྱག་རྒྱུ་དང་འབྲེལ་བའི་ཐོག་ནས་ཉེན་ཁ་གྲང་མོ་ཡོང་རྒྱུ་གི་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནང་ལོགས་ནས་ཁོ་རང་གི་ཉེན་ཁ་ཆེ་ཤོས་ཀྱི་སྐྱོན་བཙུགས་ས་ད་དེ་སུ་རེད་ཟེར་བསམ་པ་ར་ཤི་ཡ་རེད་ཤག་ར་ཤི་ཡ་དེ་གི་ད་ཉིན་རེ་ཉིན་རེ་རྦད་དེ་དབྱིན་ཇིའི་རྒྱལ་ཁབ་ཐོག་ལ་ད་དམག་འཁྲུག་རང་དང་འབྲེལ་བའི་ཐོག་ནས་ཉེན་ཁ་གྲང་མོ་བཟོ་རྒྱུ་གི་གནད་དོན་གྱི་རང་བཞིན་གྱི་ཆགས་ཀྱི་ཡོད་པའི་གི་དེ་སྐོར་གི་གནས་ཚུལ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཡིན་ན་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་དང་ཚོ་དམག་འཁྲུག་རྒྱག་བཞིན་པའི་ནང་ལོགས་ནས་ད་འཛམ་བུ་གླིང་སྤྱི་ཡོངས་ལ་འདི་གི་ཆི་ཟེར་དགོས་རེད། བརྡབ་གསིག་དང་ཤུགས་རྐྱེན་ངན་པ་ཅིག་སྤྲད་ཡོང་དུས་འདི་གི་ག་ལེ་ག་ལེ་འཛམ་བུ་གླིང་ལ་ཆི་ཟེར་དགོས་རེད། དབྱིན་ཇིའི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཉེན་ཁ་བཟོ་རྒྱུ་གི་གནད་དོན་རང་བཞིན་གྱི་ཆགས་ཡོང་གི་ཡོད་པའི་གི་དེའི་གི་ཉེན་ཁ་ཅིག་བཤད་བསྡད་པ། དེ་དང་མཉམ་དུ་གཞན་པ་གཅིག་དེ་ཡིན་ན་ད་བྱང་ཆིངས་སྒྲིག་འཛུགས་ཟེར་རྒྱུ་ནེ་ཊོ་ཡིན་ན་ད་དེ་བཞག་ཡིན་ན་ཅིག་བརྟན་ལ་མི་བརྟན་ལ་གི་གནད་དོན་མང་པོ་ཆགས་བསྡད་པ། ལྷག་པར་དུ་དེ་ནང་ཁུལ་ལ་འཆམ་མི་འཆམ་གཙོ་བོ་དེ་ཨ་མི་རི་ཀ་དང་ད་བྱང་ཆིངས་སྒྲིག་འཛུགས་ནང་ལ་ཡོད་པའི་གི་ཕལ་ཆེ་བ་དེ་ད་འདི་ནས་གི་ཡུ་རོབ་རྒྱལ་ཁབ་དེ་ཚོ་རེད་ན་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཆགས་ནས་དེ་མ་འོངས་པ་ལ་སྲ་བརྟན་མེད་རྒྱུ་དང་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་ན་ད་དཔེར་ན་ཅིག་ཨ་མི་རི་ཀ་ཕྱིར་འཐེན་བྱེད་རྒྱུ་ཟེར་ཡ་གི་ཕྱིར་འཐེན་ངོ་མ་བྱས་པ་དང་དེ་འདྲའི་གི་གནས་ཚུལ་ཅིག་ཆགས་པ་ཡིན་ན་དེ་སྲ་བརྟན་མེད་པའི་གི་གནས་ཚུལ་ཅིག་རང་བཞིན་ཆགས། དེ་སྲ་བརྟན་མེད་པའི་གི་གནས་ཚུལ་རང་བཞིན་ཆགས་པ་ཡིན་ན་དེ་ལ་ཉེན་ཁ་ཆེ་ཤོས་བཟོ་མཁན་དེ་དེ་ནི་ར་ཤི་ཡ་ཆགས་ནས་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་གི་བདེ་སྲུང་དེ་ད་ཆུ་མ་ཡོང་ག་ནས་ཆུ་རགས་ཟེར་རྒྱུ་རེད་བ། དེ་འདྲ་གི་ཚུལ་དུ་ངེས་པར་དུ་བདེ་སྲུང་གི་ཐོག་ལ་ཨ་ནི་འགྲོ་སོང་དེ་ཚད་ཅིག་ཡར་སྤར་དགོས་འདུག་ཟེར་གི་ད་དེ་འདྲ་གི་གནས་ཚུལ་ཡོད་དུས་དེ་ནི་ཉེན་ཁ་དེ་ཚོ་ཡོད་པ་ར་སྤྲོད་བྱས་པ་ལ་མ་ལྟོས་པ་གང་དང་མཐའ་མ་དེ་ལ་ད་ལྟ་གི་སྲིད་གཞུང་གིས་ཨ་ནི་ཅིག་དེ་ཚོ་ངོས་ལེན་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རྩ་དགོངས་ཞུས་ཚུལ་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེའི་རྩ་དགོངས་ཞུས་པ་ཙམ་མ་ཡིན་པ་ད་ལྟ་དབྱིན་ཇིའི་རྒྱལ་ཁབ་གི་ད་ལྟ་ཁོ་རང་གི་སྲིད་གཞུང་བཀའ་ཤག་ཟེར་རྒྱུ་རེད་བ། ད་དབྱིན་ཇིའི་སྲིད་བློན་གི་སི་ཊར་མོ་ཁོ་རང་གི་ཁེ་བི་ནེཊ་ལོ་ཡ་བཀའ་ཤག་འདི་ནང་ལོགས་ཡིན་ན་ད་གཙོ་བོ་གཅིག་དེ་ཡིན་ན་བདེ་སྲུང་གི་བློན་ཆེན་དེ་ཚོ་རེད་ནི་ལས་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་མི་གཅིག་མེད་སོང་བ་ཡིན་ན་དེའི་གི་ལས་ཀ་དེ་རང་བཞིན་གྱི་འཐུས་ཤོར་ཆེན་པོ་ཅིག་འགྲོ་རྒྱུ། ད་གལ་སྲིད་དེའི་གི་ཚབ་ཏུ་མི་གཅིག་བསྐོ་བཞག་བྱས་པའི་དབང་དུ་བཏང་བ་ཡིན་ན་འདིའི་གི་ག་ཚོད་ཚད་ཅིག་འཇོན་གི་རེད་ཟེར་གི་ད་ལྟ་གི་མི་དེ་འདྲ་ཡིན་ན་ག་ལ་གང་འཚམ་འཇོན་ཐང་ཆེན་པོ་ཡོད་པའི་གི་མི་གཅིག་ལ་ངོས་འཛིན་བྱེད་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་གསར་པ་ཅིག་བསྐོས་པའི་དབང་དུ་བཏང་བ་ཡིན་ན་དེའི་གི་འཇོན་གི་རེད་དམ་མ་རེད་ཁོ་ནང་བཞིན་གི། དེ་ནས་ད་ལྟ་ཡིན་ན་ད་འཛམ་གླིང་གི་ག་ས་ལ་ར་ཤི་ཡ་དང་ཡུ་ཁུ་རེན་དམག་འཁྲུག་གི་ཁྲོད་ནས་རེད། དེ་ནས་ནུབ་ཨེ་ཤི་ཡ་གི་དམག་འཁྲུག་རེད། དེ་ནས་བྱང་ཆིངས་སྒྲིག་འཛུགས་སྲ་བརྟན་མེད་ཡིན་མིན་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཧ་ཅང་གི་ཉག་ཕྲ་བའི་གི་གནས་སྟངས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་དུས་དབྱིན་ཇིའི་རྒྱལ་ཁབ་དེ་འདྲ་གི་མི་སྣ་གལ་ཆེན་ཅིག་རྩ་དགོངས་ཞུ་རྒྱུ་འབྲེལ་བའི་ཐོག་རང་བཞིན་ཁོ་རང་ཚོ་གི་རྒྱལ་ཁབ་ལ་ཨ་ནི་ཤུགས་རྐྱེན་ངན་པ་ཅིག་འགྲོ་རྒྱུ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་ཁོ་མི་གཅིག་རྩ་དགོངས་ཞུ་རྒྱུ་དེ་མི་གཅིག་མ་ཡིན་པ་འདི་གི་འོག་ལ་ལས་ཀ་ལས་མཁན་ཧ་ཅང་གི་མང་པོ་ཡོད་དུས་དེ་ཚོ་ལ་རང་བཞིན་གྱི་ཤུགས་རྐྱེན་འགྲོ་རྒྱུ། ད་འགོ་ཁྲིད་མཁན་ཅིག་མེད་སོང་བ་ཡིན་ན་དེ་ཚེ་གི་ལས་ཀ་དེ་འཐུས་ཤོར་འགྲོ་རྒྱུ་དེ་ཤེས་དགོས་ལེ་མ་རེད་བ། རེད་དེ་དང་ཆི་ཟེར་གི་རེད་ཅིག་འགའ་རེ་རེ་ཡིན་ན་ད་སྲིད་བློན་འདི་འདྲའི་སྲིད་བློན་ཟེར་རྒྱུ་མི་འདུག་བློན་ཆེན་འདི་འདྲའི་དགོངས་པ་ཞུས་པ་ཡིན་ན་ད་དེ་གི་ཚབ་མ་བཞག་པ་ཅིག་དེ་ནི་སོ་སོ་གི་འཇོན་མདོག་བྱས་ནས་ལས་འགན་འདྲ་ཅིག་ཆི་ཟེར་གི་རེད་ཅིག་ཐོས་པ་ན་ཁུར་མདོག་བྱས་དེ་ལས་རེད། དོན་ངོ་མ་གི་བཤད་པ་ཡིན་ན་དེ་ལས་ཀ་ཐོས་པ་ཁུར་རྒྱུ་དེ་དཀའ་ངལ་དང་། དེ་ནས་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་འདིའི་གི་གནད་དོན་ལ་ ཕན་ཐོགས་རྒྱུ་ལ་ཕར་བཞག་གནོད་བྱེད་ཀྱི་ཡོད་པའི་གི་གནད་དོན་གྱི་རང་བཞིན་ཆགས་བསྡད་པ། སོ་སོར་ལས་ཀ་ཅིག་ཡོད་པ་དེ་ཡག་པོ་ཅིག་འཇོན་གི་མེད་པའི་གང་ཞིག་ལ་དེ་ནི་དེ་གི་ཐོག་ལ་ལས་ཀ་གཞན་པ་ཅིག་ཐོད་པ་ཁུར་ནས་དེ་ནས་དེ་འདྲ་བྱས་པ་ཡིན་ན་འདིའི་གི་ནི་རྒྱལ་ཁབ་དང་མི་རིགས་འདི་ལ་ཕམ་ཁ་དང་ཡང་ན་ཉེན་ཁ་བཟོ་རྒྱུ་གི་གནད་དོན། ཨ་ནི་ཅིག་ཡར་རྒྱས་འགྲོ་རྒྱུ་ལ་ལྡོག་སྟེ་བཀག་རྡོ་འཇོག་འགྲོ་རྒྱུ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་དུས་དེ་དང་འབྲེལ་བའི་གི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་འཇུ་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་དུས་ཆེ།